ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཡང་རྒྱུན་རིང་པོ་ཞིག་ལ་བརྙན་ཐུང་ཞིག་ཡོད། ཨ་ནི་དེ་རིང་ད་ང་ཨ་ནི་སྒྲོལ་མ་ཉི་སྒྲོན་ཨ་ནི་ང་ཚོ་བཞི་ཨེམ་ཌི་ལ་འགྲོ། པན་ཇབ་བ་སི་འགྲོ་ཞུ་བསམ་ས། ང་ད་ལྟ་ཉམས་གསོ་བྲོས་དང་འགྲིག་ཡོད་ང་ཚོ་ཡ། ཁོང་ཚོ་འགྲོ་རོགས་ར། ཨ་ནི་ཇུན་མ་ཁ་འགྲོ་མ་ཁྱེད་ཚོ་ཧ་གོ་རེད། འོ་ཕྱིན་ནི་ང་ཚོ་ཅ་ལག་འགྲོ་ཉོ་འགྲོ་ཡིན། ཨ་ནི་དེ་ནི་ཆུ་བོ། ང་ཚོ་སླེབས་ཤེས་ཡོད། ཤེས་ལས་ལ་ཆུ་ཚོད་1་འགོར་སོང་། Oh my god། ལམ་ཁ་ལ་ཡོད་གོ་སོང་། ང་ད་ཆ་ག་ཐོན་ད་ར། འཁྲུག་ཆ་ཟིན་ཆ་ཤི། ང་དང་ཉི་སྒྲོན་གཉིས་ད་སི་ལི་པིང་ཊའིཊ་ད་ཉི་སྒྲོན། ཉི་སྒྲོན་ད་གོ་པོ་ང་ཚོ་ཟིན་ཤི་སྙིང་རྗེ། ཉུ་ཤོར་ཤི་ཏེ་ཨོ་ཊོ་ནང་ལ། ང་ཚོ་ཊོ་ནི་ཤོབ་ལ་སླེབས་ཡིན། ཊོ་ནི་ཤོབ་ལ། ཧེ་ལོ། ཉི་སྒྲོན། ཁ་ཤ་ལེ། ཁ་ཤ་ལེ་ན་ཧ་མ་སོང་ལ་སྟེ། མ་ནི་ཏང་ཁོང་ཚོའི་ཅ་ལག་ཁྱེར་ཉོ་ལེ་ང་ཚོ་ཆ་བེ་ཇེ་རང་འདི་རེད། ཉི་སྒྲོན་ཨན་ཅི་ད། ང་ཚོ་དགོང་དག་ཁ་ལག་ཟ་འདོད་དེ་ཡ། ཨ་ནི་ག་རེ་ནོར་དབང་ཀེ་ཧྥེ་ལས་དེ་ཡག་པོ་འདུག་འགྲོ་ལ་ཟ། ཨ་ནི་ཁ་སང་ཉིན་དེ་ཁོང་ཚོ་དེ་མི་འདུག་བན་ནས་ཤ། ཨ་ནི་ཡོད་མེད་ཧ་མ་སོང་། ཡིན་ན་ང་ཚོ་ལྟ་ག་འགྲོ་དེ། ཨ་ནི་ཡོད་ན་ད་ཡག་ཤོས། མེད་ན་ཡང་ཨ་ནི་ས་ཞིམ་པ་ཅིག་ཚེ་འདྲ་ཡིན། ཁ་བྲལ་དེ། དེ་ང་ཅི་ཨ་ར་བི་ད་པ་སི་ཏ་སི་པ་གེ་ཊི། གྲོ་མ་ཅིག་གི་བོབ་མི་རོ་ཞིག་ཉོ་འདུག་ཕ་རའི་རའི་སི་ག་ཅི་ག་རེ་རི་བིའུ་ད་ལོ། ཨ་འདྲ་དོ་དོ། ཅི་ཀེན་ཕ་རའི་རའི་སི། འདི་ཤ། ཁ་སོ་རུ་འདི་གི་ལེན་པོ་ཅི་མེད། ལེན་པོ་འདི་ཤ། པ་སི་ཏ་ཊེ་སི་ཊི་བྱ། པ་སི་ཏ་ལ་ནི་སི་པ་གེ་ཊི་དེ་མ་རེད། སེམས་པ་ངས་ད་ལྟ་ཡང་ཅིག་ཤི་ད། འོད་ཡག་པོ་རོ་མི་འདུག་འོད་སྡུག་ཅག་རོ་མི་འདུག་ཡང་ཏག་ཏག་རོ་རེད་ཤི་ད། ད་ཇུས་དེ་ཞིམ་ཤོས་རེད་ཤི་ད། ཉི་སྒྲོན་ཁ་ལག་ལེགས་སོ། ཉི་སྒྲོན་མོ་རང་བར་གར། ད་ང་ཚོ་ཤི་ནས་ཉོ་ཆ་ཚང་མ་ཚར་སོང་ཡ། ད་ལོག་འགྲོ་དེ། ཆུ་ཚོད་ག་ཚོད་རེད་ཤི་ད། ན་ཆུ་ཚོད་9་དང་སྐར་མ་15་ཙམ་རེད་ཤི་ཡ། ད་ང་ཚང་མ་ལོག་འགྲོ་དེ། ཁ་ངོར་ཆེ་མིག་གང་ཚོད་རེད་ད། ཆུ་ཚོད་ག་ཚོད་ཡིན་ནའི་རེད། ད་དེ་རིང་ཊ་རེ་ཕིག་བཟོ་ཡ་མི་འདུག་ཚང་མ་ལ་ཡང་དགོང་བདེ་ལེགས་རེད། ད་ང་ཚོ་ཚང་མ་ཡ་ད་དེ་རིང་སི་པི་ལ་འགྲོ་དེ་ཡོད། དེ་རིང་ཨ་ནི་བསྟན་ལོ་མ་ཉི་སྒྲོན་ཁོང་ཚོ་སོང་བ་ཅིག་ཡ། ད་རྒྱ་གར་ལ་དེ་ག་ཅིག་ད་ལ་སི་འདི་རེད། ག་རེ་མཚན་ལ་སི་འགྲོ་རེད་ར། འོང་ཅི་ནི་ད་ང་ཚོ་ཡ་ཁ་ལག་ཟ་འདུག་དེ། ང་ཨ་ནི་འོང་ཅི་ལ་ཁ་ལག་ཟ་ཆེ་ཡིན། ང་མཇུག་མ་ཐུག་མ་ར་ད། འོང་ཅི་ནི་ད་ང་ཚོ་འགྲོ་དུས་སི་པི་ལ་ཡ། སི་པི་ལ་འགྲོ་ཁ་ལག་ཟ། ང་སང་ཉིན་ཁོ་ཚོ་སྐྱག་འདྲེན་པ་ཏུང་གི་ཏུང་གི་བྱེད་གོ། ཇི་ཏོ་ཏི་ཏི་ལེན་པ། ང་ཡང་ཉམས་ཆག་ཚར་ཏེ་གྲོགས་པོ་ཡོད་ད་སང་། ཁོ་ཚོ་ཡང་ཁ་ལག་ཟ་རྒྱུ་རེད། དེ་རྒྱབ་དེ་ལ། མ་རེད། हाँ, वो वॉन्टन था, उसका नाम चेंज कर दिया, मोमोज कर दिया। वॉन्टन टाइप के हैं, जो क्रिस्पी होते हैं, बहुत टेस्टी। हाँ। Cheers. གྲོད་ཁོག་སྨྱོན་པ་རུ་རྒྱག་སོང་། ལ་ཇ་པད་ན་གར་སླེབས་པ་ཡ། ལཱཇ་པད་ན་གར་ལ་འདི་ཆགས་རེད། ང་ཚོ་སྲུ་མོ་ཡོད་ལ། སྲུ་མོ་སྲུ་མོ་གི་བུ་མོ་ལ་ཨ་ནི་ལག་སྟོང་རུ་དང་འགྲོ་དགོས་འདུག་ལ་ས། ཨ་མོ་ཡ་བུ་མོ་ས་ཐད་ཤེས་འགྲོ་དགོས་ད་ང་ཚོ་འོ་འདི་ཉོ་བ་དུ་ཡིན། ས་ད་ངས་སི་པི་ལ་འཇོན་པ་སི་པི་ལ་ཅེ་རག་མ་ས་བུ་ཆུང་ཆུང་ཞིག་ཏང་ཚེ་ང་ཚོ་ལཱཇ་པད་ན་གར་ལ་ལེ་ཡིན། ཨ་མ་ལ་ང་དེ་ལས་ད་ཧན་དུ་ཡ་ཆུ་ཚོད་8་པ་ཟིན་འགྲོ་དུ་ཡ། ཨ་ནི་ཨ་ནི་དང་དུ་དེ་རང་ང་སྐྱག་འགྲོ་དུ་ཡོད། ངས་དེ་གནམ་ཐང་འགྲོ་གི་ར། ये भी जाएंगे? हाँ, ये भी जाएंगे। इनका ད་དེ་ཚོ་གཅིག་དེ་ད་དེ་རྒྱབ་ལ། ད་ང་ཚོ་ནང་ལོགས་ལ་འགྲོ་ཡིན། གེ་ཊི་ནམ་བར་ཡ་5་ལ་བསྡད་ཡ། ཨ་ནི་ཉི་དེ་བསྡད་རེད། ཨ་ནི་ཉི་དེ་སྐྱིད་ཆགས་ལས་པ་ལ་ཐུག་རོགས་ར། ད་ང་ཁོང་ཚོ་གིས་ང་རང་ལོག་བསྡད་ཟེར་བ་འདུག་ངའི་སེམས་ནང་འཛུལ་ནས་ཅིག་བསྡད་ན། ཁྱོད་གདོང་མེད་འགྲོ། ངའི་སེམས་ནང་རི་མོ་ཅིག་རང་ཅིག་ཡོད་ན། དེ་ཁྱོད་གདོང་མེད་འགྲོ། མ་མང་པོ་བཟོས་པའི་ཕྱིར། ངས་ཐག་མ་བཅད། བྱུང་རྒྱུ་མེད་པའི་སྒྲུང་ཅིག་ལ་ངའི་སེམས་ཤུགས་རྒྱས་པས། ནམ་རྒྱུན་ནས་དེ་འདྲའི་གང་ཞིག་བྱུང་ཀྱང་དེ་འདྲའི་ཐེངས་དང་པོ། ད་ངའི་སེམས་ནང་ལ་རི་མོ་བག་ཆགས་ཉམས་མྱོང་དེ་ཁྱེད་ཅག་ངས་བརྗེད། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་རེད་ཤེས།